མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ་ཟེར་ཏེ། མཛའ་བཤེས་ཁྱིམ་ཟེར་ད་རང་གི་དེ་ནི་མཛའ་བོ་ཉེ་བོ་གི་དེ་ནི་ཁྱིམ་དང་བླ་མ་དང་སྦྱིན་བདག་སྦྱིན་བདག་ཡང་ལྷག་པར་དུ་ཡང་བླ་མ་ལ་སྦྱིན་བདག་ཡག་པོ་ཡོད་དེ་གི་མཛའ་བོ་བཤེས་པོ། སྦྱིན་བདག་ཁྱིམ་རྣམས་ལ་ཟེར་ད་སྦྱིན་བདག་ཟེར་ན་བླ་མ་ཚོ་དེ་ལ་ད་འབུལ་བ་ཕུལ་མཁན། ཞབས་ཕྱི་ཞུ་མཁན་སྦྱིན་བདག་རྣམས་ལ་ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། དེ་ཚོ་ཆགས་དེ་ནི་ཡུན་རིང་པོ་བསྡད་རྒྱུ་མེད་རེད་ལབ་རེད། ཡུན་རིང་པོ་དྲག་ད་བདེན་པ་རེད། ང་ཚོ་རྒན་རིགས་བཟང་རིན་པོ་ཆེ་བསམ་བློ་གཏོང་སྟངས་སྐྱབས་གསུམ་མི་ཚེ་གཅིག་སྐུ་མཚམས་བཞུགས་པ་རྒན་རིགས་བཟང་རིན་པོ་ཆེ་དེ་ད་ངས་ཆོས་མང་པོ་ཞུས། རྒན་རིགས་བཟང་རིན་པོ་ཆེ་སྐུ་མདུན་ལ་ང་རང་ཚོ་བདུད་འཇོམས་སྡེ་བརྒྱད་རིན་པོ་ཆེ་གི་བཀའ་འབུམ་ཡོངས་སུ་རྫོགས་པ་ཁོང་སྔོན་དུ་ལུས་ཞུས་ལུང་ཞུས་པ་ཡིན། དཔེ་མི་གི་རྩ་ཆེ་བ་རི་ཆོས་དམར་ཁྲིད་ཞུས་པ་ཡིན། གང་མ་མཛད་ཀྱི་སྡེ་བརྒྱད་རིན་པོ་ཆེ་གི་ཞལ་སློབ་བསམ་གྱིས་མི་ཁྱབ་རྩ་ཆེན་པོ་རེད། ཨོ་ད་ཁོང་རྣམ་པ་ཚོ་ཐམས་ཅད་ནས་ཕ་ཡུལ་སྤངས། མི་ཡུལ་དང་དུ་བླངས། དེ་ནས་ཁོ་རང་སྐུ་ཚེ་ལ་ནམ་མཁའ་ཁྱུང་རྫོང་ལ་བཞུགས། དེ་སྐུ་སྨད་ལ་མར་ཕེབས་དུས་སྒང་ལ་དེ་ནས་ལོ་ལྔ་རེ་དྲུག་རེ་དྲུག་རེ་བདུན་རེ་བརྒྱད་རེ་དགུ་རེ་10་རེ་བཞུགས། དེ་ནས་སོ་སོ་སོ་ཕེབས་སོང་དུས་སྔོན་དེ་ནས་ཁོ་རང་པ་ལ་འདི་ཆ་སྤོག་ར་ཕྱོགས་ལ་ཡར་བཞུགས་ནས་གུ་རུ་གི་སྦྱིན་བདག་དཔེ་མང་པོ་བྱུང་རེད་ཟེར། གུ་རུ་གི་སྦྱིན་བདག་མང་པོ་ཡང་དེ་གཡུགས་ནས་སོ་རེད། དེ་ཡང་ང་རང་རྣམ་རྒྱལ་རི་ཁྲོད་བཞུགས་དུས་རྣམ་རྒྱལ་རི་ཁྲོད་སྦྱིན་བདག་ཚོ་གྲོང་པ་གཅིག་ལ་ཡོད་མ་རེད། ཨོ་ཡ་དེ་ནས་དེ་འདྲའི་གི་དེ་ནས་མི་གི་ཆུང་མ་ཆུང་མ་ཕུལ་མཁན་འདྲ་བོ་དེ་ན། སྔོན་མ་དེ་ནས་ག་རེ་ཟེར་དེ་གུ་རུང་སོགས་ཀྱི་ལུང་པ་ལ་བཞུགས་དུས་སྒང་ལ་སློང་མོ་ག་རྐྱང་རྐྱང་འབྲས་འཚོལ་དུས་སྒང་འབྲས་སློང་གྲོ་འཚོལ་དུས་གྲོ་སློང་མོ་རྐྱང་དེ་འདྲ་བྱས་ནས་གསོལ་བ་བརྒྱབ་ནས་དེ་ནས་སྐུ་ཚེ་རིང་དེ་ནས་མཚམས་བཞུགས་དེ་འདྲ་གི་དེ་ནས་རྣལ་འབྱོར་པ་ཆེན་པོ་རེད། ཨོ་ད་དེ་ཚོ་ཐམས་ཅད་ཅི་རེད་ཟེར་བ་ཅིག་སྦྱིན་བདག་གཅིག་ལ་མང་པོ་བསྡད་བཞག་ན་ཏན་ཏན་སྦྱིན་བདག་ཐམས་ཅད་ཀྱི་ཆགས་སྡང་ས། འདི་ངའི་སྦྱིན་བདག་དགའ་ཡིན། འདི་ལ་ང་སྐྱབས་འཇུག་ཆོག་འདི་སྦྱིན་བདག་སྡུག་ག་ཡིན། འདི་ལ་དེ་ནས་ག་རེ་པར་ང་རང་ཚོ་ཡིན་ན་དེ་ནས་ཨ་ཡ་དེ་འདྲ་གི་ཆགས་སྡང་ཤོར་སོང་བ་ཅིག་དཔེ་མི་གི་ཉེས་པ་ཆེན་པོ་རེད་བ། དེ་ཡིན་དུས་གང་སྦྱིན་བདག་དད་པ་ཅན་ལ་ཅི་ཟེར། རྣལ་འབྱོར་ཡུན་མ་རིང་གསུངས་འདུག་བ། སྦྱིན་བདག་དད་པ་ཅན་ཡུན་རིང་པོ་བསྡད་རྒྱུ་མེད། ད་ང་འདྲ་ཡིན་ན་ཁྱེད་ཀྱིས་ད་ས་ང་དད་པ་ཆེ་གང་འདུག་ད་ང་ཁྱེད་ཀྱིས་རྒྱུར་གཡུག་སྟེ་འགྲོ་བཞག་པར་ས་ཆ་ཧ་མི་གོ་ཅིག་ལ་ཕ་གི་དེ་ནི་སི་ཀིམ་འདྲ་བོ་དང་ཡང་ན་ཕ་གི་ལ་དྭགས་འདྲ་བོ་དང་ཡང་ན་ཕ་གི་ནི་རྒྱ་གར་ཁུག་ཀྱོག་ཚོ་བུད་སོང་ན་དེ་ཁྱེད་ཀྱིས་དད་པ་དེ་གཙང་མ་བསྡད་དེ་ང་ལ་ཡང་ཉེ་བ་མེད། ད་ང་འདིར་བསྡད་དེ་ང་ཚོ་ཆུང་པོ་ཞིག་འདུག་ད་ཁྱེད་ཀྱིས་ཁྱེད་རང་རྒྱ་གར་དུ་སོང་འདིར་ཁོམ་ཆུ་རྒྱག་ལ་བྱེད་མ་འདུག་མདང་ཁ་ཉིན་ང་ཡོང་གི་ཡ་གི་འོང་དོ་འཛུམ་ནི་གང་ས་ང་རང་ཚོ་ཡ་གི་ལ་དགོན་པའི་འོག་དེ་ལ་དེ་པུ་ལིས་རྒྱག་གི་ཁྱེད་རང་རྒྱབ་ཟེར་དེ་ཨ་དེ་དག་ལ་ང་རང་ཚོ་གི་པར་བུ་དང་དབུ་མ་པར་བུ་དང་དེ་ནས་ཨ་དར་ཆ་ཐམས་ཅད་རིན་པོ་ཁོ་རྒྱ་ལ་ཅིག་འདྲ་མི་འདྲ་མང་པོ་ལབ། ད་ནི་མདོ་ཡིན་ན་མིན་ན་ཅིག་འཇིག་རྟེན་གྱི་བྱ་བ་འདྲ་བོ་ཁམ་ཆུ་ཁོ་རང་རེད་དེ་འདྲ་བྱུང་སོང་། དེ་ཡིན་ན་ད་ཐམས་ཅད་ཕ་རུ་ཕ་རུ་བྱས་ནས་ཡང་དེ་ཁྱེད་རང་གི་ཚུགས་སུ་མ་གཏོགས་མེད། ད་ང་རང་བོད་ཀྱི་མི་དེ་རྒྱག་ས་མེད། ད་མོན་གྱི་རྒྱག་ས་རེད་བ། པུ་ལིས་ཀྱི་ཨང་ཆེ་བོ་ཁོ་ཚོར་དུ་བ་འོས་སེ་ཁོ་ཚོ་རྒྱག་ས་འདུག་བ། ཨོ་ཡ་དེ་ཚོ་ལ་ཡང་ཅིག་མ་ལབ་ན་ནི་མི་འགྲིག་འདུག་ལབ་ན་ནི་ཁོ་ཚོ་རྒྱ་ལ་ཕར་མ་མང་པོ་བཟོ་ར་བྱས་ན་ཁོས་ཛག་རི་ཤོར་འགྲོ་འདུག་ཨོ་ཡ་ཛག་རི་ཤོར་སོང་ན་ཡང་སྐྱེ་དམན་འོས་ཀྱི་སྤུ་གུ་འོས་ཀྱི་ཨ་ཕ་གི་ཨ་མ་གི་ཡང་འོང་ས་མ་རེད། ཛག་རི་ཤོར་ན་ཡང་འགྲིག་གི་མི་འདུག་ཆད་པ་ཅིག་མ་བཅད་ན་ཡང་འགྲིག་གི་མི་འདུག་ད་དེ་འདྲ་བ་རང་ལའུ་ལའུ་བྱས་ནས་རྒན་ཚུལ་ཁྲིམས་རྒྱ་མཚོ་གསུངས་གསུངས་ནས་ལའུ་ཨ་རོ་ལའུ་ལའུ་བྱེད་དགོས་རོགས་ཟེར་ཟེར་ཏེ་ལའུ་ལའུ་བྱས་ནས་མ་གཏོགས་མི་འགྲིག་གི་ཆགས་འདུག་དེ་ཡིན་དུས་ད་འཇིག་རྟེན་ཟེར་ང་རང་ཚོ་ང་འདྲ་བོ་བླ་མ་ཅིག་ཡིན་ན་ཡང་དེ་འདྲ་ཁམ་ཆུ་རྒྱག་བྱེད་ཀྱི་བྱ་བ་ལ་ཐེ་གཏོགས་བྱེད་དགོས་པ་འདྲ་བོ་དང་། ཨོ་ཡ་དེ་ནས་ཁྱེད་ཚོ་ཡུལ་མི་ཁྱིམ་མཚེས་ནང་ལ་འགྲིག་མི་འགྲིག་ལ་ཡང་འདུར་འབར་ཐག་བཏང་དགོས་འདྲ་བོ་དང་། ད་ཁྱེད་རང་ཚོ་གཅིག་འདིར་ལྷ་གསོལ་འདྲེ་གསོལ་ཐམས་ཅད་ལ་ང་འབར་ཐག་མང་པོ་དང་ཁྱེད་ཚོ་ལ་དགེ་བ་ཡོད་ཀྱི་འདུག་ང་ལ་སྡིག་པ་ཡོད་ཀྱི། ད་དེ་ལ་བཀའ་བརྒྱུད་མང་པོ་དང་འདྲ་མི་འདྲ་སྡིག་པ་ཡོད་ཀྱི་རེད་བ། ད་ཡིན་ན་ཡང་ད་དེ་འདྲ་བྱེད་དགོས་འདུག་ང་རང་ཚོ་སྦྱིན་བདག་ཡིན་བླ་མ་ཡིན་ད་ཁྱེད་ཀྱ་གི་བླ་མ་ཡིན་རིན་པོ་ཆེ་ལ་ཕོགས་དེ་དགོས། སྔར་ཉི་མ་རིན་པོ་ཆེ་ཕྲུ་གུ་འོ་དེ་གང་ལོ་བཞི་ལྔ་འོ་དེ་གང་ངས་ལ་ཡག་པ་གི་ཕོགས་དེ་དེ་རེད། དེ་མ་རེད་ཁྱེད་ཚོ་ཕོགས་དེ་ཀྱོག་རེད། དེ་དུས་ཕོགས་མང་ཉུང་ལ་མ་ལྟོས་པའི་བྲེ་5་རེ་10་རེ་ནི་ཡང་ཅིག་སྟེར་ནས་དེ་འདྲ་བྱས་ནས། ང་ཚོ་ཐམས་ཅད་འདི་བྱེད་ཀྱོག་རེད། སྦྱིན་བདག་བྱེད་ཀྱོག་བདེན་པ་རེད་དེ། ད་སྦྱིན་བདག་ཡིན་བསམ་ནས་འཇུག་ཅིག་མང་པོ་ཅིག་འདིར་ཁྲིད་བསྡད་ན། ཨ་ཡ་དེ་ནས་མ་ལ་མ་ལ་འོ་རང་བི་ཧ་ནང་ཡ་བི་ནུབ་ནང་འགྲོ་མཁན་ནང་བཞིན་མར་མར་ནུབ་འགྲོ་རྒྱུ་ཉེན་ཁ་འདུག་བ། ཨོ་དེ་ཡིན་དུས་བླ་མ་རྩ་ཆེ་བ་འདྲ་བ། བླ་མ་ཆོས་པ་ཡང་དག་པ་དེ་རང་གི་སྦྱིན་བདག་འགྲམ་ལ་འཇུག་འཇུག་བསྡད་རྒྱུ་མེད་ལབ། འགྲོ་བར་ལབ་དེའི་ཁར་ཕར་གཡུག་ནས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་ཐམས་ཅད་སྤངས་ནས་འགྲོ་དགོས། ད་འདི་ལ་ལོ་རྒྱུས་བཤད་ན་ང་དཔེ་བཤད་རྒྱུ་འདུག་ད་བཅོམ་ལྡན་འདས་ཀྱི་ལོ་རྒྱུས་བཤད་ན་ཁ་སང་བཤད་པ་ནང་བཞིན་རེད། ཨོ་ཡ་དེ་ནས་ཀྱི་ཞབས་སྐོར་ཚོགས་དྲུག་རང་གྲོལ་གྱི་རྣམ་ཐར་བཤད་ན་བཤད་རྒྱུ་འདུག་སྐྱབས་མགོན་བདེ་རྒྱས་རིན་པོ་ཆེ་གིས་ཕ་ཡུལ་སྤངས་ནས་དང་པོ་སྙན་ཞུ་ཕ་ཡུལ་སྤངས་ཨ་མ་གཡུག་ཨ་ཕ་གཡུག་ཕེབས་འོང་། ཨ་མ་དེ་གི་རྩ་ནས་མ་བཏང་ལ་ཁྱོད་འགྲོ་རོགས་མ་འགྲོ་རོགས་བྱེད། ང་ཤི་ཤི་བར་དུ་ཁྱོད་སྡོད། དེ་ང་ཤི་ཚར་བར་དུ་ཁྱོད་རང་བདུད་འཇོམས་གླིང་པའི་བཀའ་ཉན་ནས་ག་འགྲོ་ག་ལ་རྒྱུག་ང་ཤི་ཤི་བར་དུ་ཨ་མ་ནམ་ཤི་ནམ་ཤི་ཡ་ད་ཧ་གོ་གི་མ་རོ། དེ་ནས་ཁོང་གིས་བསླབ་བྱ་མང་པོ་བྱས་ནས་ཨ་མ་ལ་བསླབ་བྱ་མང་པོ་བྱས། ད་ང་ཆོས་ཡག་པོ་བྱེད་བཅུག་དང་དེ་ངས་ཁྱོད་ལ་དེ་ཡག་པོ་འདུག་དེ་ནས་ངས་ཁྱོད་ལ་ཅིག་ཟས་དང་གོས་ཀྱིས་ཁྱོད་ལ་ངས་ཅིག་མ་ཕན་ཐོགས་ཀྱི་རེད་མ་གཏོགས་གཡོག་པོ་རེ་རྒྱུག་རྒྱུ་མ་ནག་གཡོག་རྒྱུག་རྒྱུ་མ་ཕན་ཐོགས་ཀྱི་མ་རེད། ང་ཆོས་བྱས་བཞག་ན་ཁྱོད་ཚེ་ཕྱི་མ་ཕན་ཐོགས་ཀྱི་རེད། དེ་བསླབ་བྱ་མང་པོ་འོ་རང་བོང་བ་ལ་མགོ་སྐོར་མཁན་ཚོ་ཅིག་སྐོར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 ་གི་དེ་བླ་མ་དེ་གིས་ཨ་མ་དེ་གིས་ཅི་ལབ་རེད་ཟེར་ན། ད་ཚེ་ཕྱི་མ་དང་ཚེ་འདི་བྱས་ན་ཚེ་ཕྱི་མ་དུ་མ་གལ་ཆེ་འདུག་འོ་ཡ་དེ་འདི་ཡིན་དུས་ང་ཚེ་ཕྱི་མ་ཁྱོད་ང་བར་དོ་ནང་འདྲེན་ཐུབ་ཀྱི་ཡིན་ན་དེ་ཁྱོད་རང་རྒྱུག་ན་རྒྱུག་ཟེར་ནས་བདེ་རྒྱས་རིན་པོ་ཆེ་ཨ་མ་གིས་བཏང་རེད། ཨ་མ་གིས་བཏང་དུས་གང་ཨ་མ་གིས་འགྲོ་རན་དུས་བདེ་རྒྱས་རིན་པོ་ཆེ་ཕྱག་ལ་འཛིན་ནས་འདི་ང་དབུགས་ཆད་ཆད་ཀྱི་སྔོན་ལ་ཁྱོད་ངའི་འགྲམ་ལ་ལན་མ་ཅིག་འོང་དགོས་པ་དེ་ཁྱོད་མནའ་བསྐྱལ་དགོས། དེ་མ་ཡོང་ན་ཁྱོད་མི་བཏང་ལབ། ད་ཤབ་ཤོབ་འུ་ཐུག་ནས་དེ་བདེ་རྒྱས་གི་གོང་མ་གིས་ཨ་མ་འགྲམ་ལ་མནའ་བསྐྱལ། ང་ཁྱོད་དབུགས་ཆད་རན་དུས་ང་ཁྱོད་སར་ཡོང་གི་ཡིན་ཟེར་གསུངས་རེད་ཟེར། དེ་གསུངས་དེ་བདེ་རྒྱས་རིན་པོ་ཕེབས་སོང་། བདུད་འཇོམས་རིན་པོ་ཆེ་བཀའ་སོང་ས་ད་ལྟ་ཁམས་ནི་ད་ལྟ་ཡང་ཐག་རིང་པོ་ཞིག་རེད། དེ་དུས་གང་བསམ་ད་ལོ་དང་ཟླ་བ་གོམ་པ་རྒྱབ་འགྲོ་དགོས་ཀྱི་ར། ཞག་པ་གཉིས་གསུམ་དེ་ནས་ཡོ་ལང་དགོན་པ་ཚོ་དང་དེ་ནས་ཡར་སྤུ་རང་དེ་གངས་རིན་པོ་ཆེ་ཚོ་མ་རེད། དེ་འདྲ་གི་དེ་ནི་ལོ་དང་ཟླ་བ་མང་པོ་ཅིག་གོམ་པ་བརྒྱབ་ནས་ཁམས་ནས་ལུང་པ་ནས་མངའ་རིས་བར་དུ་ཕེབས་རྒྱུར་ལོ་གསུམ་ཡིན་ནི་ཅིག་འགོར་འདུག་ལོ་གཉིས་ཡིན་ནི་གསུམ་ཅིག་འགོར། ཨོ་དེ་འདྲ་བས་ནི་དེ་ཨ་མ་ཡིན། དེ་ནས་ཨ་མ་ཤི་འགྲོ་བ་ན་འགྲོ་བ་ཅི་ཧ་གོ་རྒྱུ་ཅིག་ཡོད་མ་རེད། དེ་འདྲའི་ཅན་ཆོས་སྒྲུབ་དེ་འདྲ་བྱེད་དུས་གང་དེ་ནི་ཁོང་དཔེ་ཐུགས་ཕམ་ནས་ཨ་མ་གྲྭ་ལ་ཡ་ད་དེ་རིང་གསོན་པོ་གི་ད་གསོན་བྲལ་ཡིན། ད་ངས་དེ་རིང་ཨ་མ་ཐུག་གི་མ་ཁོང་རང་ཐུག་ལ་ཐུག་གི་མ་རེད་ཐག་བཅད་ནས་སྤྱན་ནས་སྤྱན་ཆབ་བརྒྱུད་ནས་ཟེར་ཨ་མ་བཞག་ཡུལ་གཡུག་ཕེབས་འདུག་བ་སྡེ་དགེ་རིན་པོ་ཆེ། དེ་དེ་འདྲ་ཅིག་ཕེབས་དེ་ནས་ཕེབས་དུས་གང་དེ་ཨ་མ་ཁོ་དེ་ལོ་80་གྱ་གྲངས་ཅིག་ཐུབ་རེད་ཟེར། དཔེ་ཚེ་རིང་པོ་ཐུབ་རེད། ད་སྡེ་དགེ་སླེབས་འོང་གི་རེད། སྡེ་དགེ་ཟེར་སྡེ་སྤྱི་ཟེར་ཟེར་སྡེ་དགེ་རིན་པོ་ཆེ་ལ་སྡེ་སྤྱི་ཟེར། ད་ཆུང་ཆུང་རང་གཅེས་མིང་དང་སླེབས་འོང་དེ་རྩ་ནས་རང་སྡེ་དགེ་རིན་པོ་ཕེབས་རྒྱུ་མེད་རེད་བ། དེ་བར་སྐབས་བར་སྐབས་བྱས་ནས་ད་ཨ་མ་དེ་ཚེ་རིང་པོ་ཞིག་དེ་སྡེ་དགེ་རིན་པོ་ཆེ་ཅིག་མངའ་རིས་ཕྱོགས་ལ་ཅིག་འགྲོ་དོན་ཆེན་པོ་འདུག་ཟེར་སྐད་ཆ་སང་གསུང་གོ་བ་ཟེར། ང་དེ་འདྲའི་གོང་དེ་གང་ཨ་མ་དེ་དགའ་སྣང་དང་བྱུང་ཡོད་ས་རེད། དེ་དེ་འདྲ་དེ་ད་ལྟ་ང་རང་ཚོ་ང་དེ་སྡེ་དགེ་རིན་པོ་ཆེའི་འཁྲུངས་ས་དེ་ལ་སོང་ཡིན། སྦ་ཆེན་རྡོ་ར་ཟེར། སྦ་ཆེན་རྡོ་ར་འདི་འདྲ་རི་ལྡེབས་ཅིག་འདུག་འདིའི་འོག་ནས་ཡར་རི་ཞིག་འདི་འདྲ་ཞིག་འདུག་དེ་འདུག་དེ་དུ་རེད་ཟེར། སྡེ་དགེ་རིན་པོ་ཆེ་སྐུ་འཁྲུངས་ས་དུ་རེད་ཟེར། ཨ་མ་གྲོངས་ས་འོ་དུ་རེད་ཟེར། དེ་ང་དུ་དུས་ང་དུ་རུ་འགྲོ་དུས་གང་སྡེ་དགེ་སྐུ་གོང་མའི་གི་ཚ་བོ་ཅིག་དམ་པ་ཆོས་ཡག་ཟེར་མཁན་ཞིག་འདུག་རྒད་པོ་རྒད་པོ་ལོ་95་ཡིན་ན་94་ཡིན་ཅིག་སླེབས་བསྡད་མཁན་ཅིག་ད་རུང་མི་ངོ་ཤེས་ཀྱི་འདུག་སྐད་ཆ་ཅུང་མ་ཤེས། ཨོ་95་འཁོར་ལ་86་བརྒྱབ་ནས་སླེབས་བསྡད་ཡོད་རྒད་པོ་ཡོད། དེ་ཁོང་གི་ཚེ་སྡེ་དགེ་རིན་པོ་ཆེ་གི་སྲིང་མོ་ཆུང་ཤོས་དེ་གི་སྤྲུལ་སྐུ་རེད་ཟེར། ཁོ་ཡར་སྐྱེས་དུས་གང་ལ་སྐྱེས་སྡེ་དགེ་རིན་པོ་ཆེ་ཕེབས་དུས་ཁོ་མ་སྐྱེས་རེད་ཟེར། ཁོ་གཤམ་སྡེ་དགེ་རིན་པོ་ཆེ་ཕེབས་ནས་ལོ་5་ནས་སྐྱེས་རེད་ཟེར། ང་དེ་དུས་ལོ་85་86་87་ཅིག་རེད། ད་ལོ་5་ཀྱང་ལོ་90་གོ་གྲངས་ཅིག་འགྲོ་གི་འདུག་སྡེ་དགེ་རིན་པོ་ཆེ་ཕེབས་ནས། དེ་ཨ་མ་དེ་གིས་ལབ་རེད་ཟེར། ད་ཨ་མ་དེ་དེ་གྲོངས་རེད་ཟེར། ད་ན་དེ་གྲོངས་ད་དེ་སང་ཉིན་ཤི་ས་རེད། གནངས་ཉིན་ཤི་ས་རྩ་ནས་ཤི་རྒྱུ་མེད། ང་རང་ཟེར་ན་ད་སྡེ་དགེ་རིན་པོ་ཆེ་སླེབས་འོང་། སྡེ་དགེ་ལས་སྡེ་སྤྱི་སླེབས་ཀྱི་རེད། སྡེ་དགེ་ད་ལབ་མི་དང་སླེབས་རྒྱུ་མེད་རེད། ཁོ་ནི་འདི་ནས་ལོ་ཟླ་བ་གི་འདི་ནས་ལམ་ཁ་འགྲོ་ས་རེད། ད་ནི་ཡ་གི་ལ་བསྟན་པ་རྒྱ་ཆེན་པོ་འདྲ་འཁོར་སློབ་མ་དེ་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་ཆོས་འཁོར་བསྐོར། དེ་ནི་དབེན་པའི་རི་ལ་སྒྲུབ་པའི་རྒྱལ་མཚན་བཙུགས་ནས་ཤུལ་དུ་ཚེ་ད་ཁྱོད་རང་སེམས་ལ་སྨོན་ལམ་ཐོབ་མ་གཏོགས་ད་སྤྲུལ་སྐུ་སླེབས་རྒྱུ་མེད་རེད་ལབ། ང་ལ་འགྲོ་དུས་གང་ལ་ཁས་བླངས་བཞག་པས། དེ་ཁོས་ང་ལ་དམ་བཅའ་བྱས་བཞག་པས། ང་རང་བཙལ་ན་དེ་ག་རེ་དེ་ནས་ཨོ་ལོ་རང་ཡིན་ན་ལག་ཆ་རྒྱབ་ཟེར་མ་རེད། ལག་ཆ་རྒྱབ་ཟེར་རོ། འདུག་བྲིས་ཀྱི་ཨོ་ཡ་ད་ལག་ཆ་རྒྱབ་པ་ཟེར་དམ་བཅའ་བྱེད་ཀྱི་དེ་ལག་ཆ་ཡིན་ཟེར་མ་རེད། ཨོ་ཡ་ད་དེ་འདྲ་བྱས་བཞག་པས། ད་སྡེ་དགེ་རིན་པོ་ཆེ་ཕེབས་འོང་གི་རེད་ལབ་སྟེ་ད་ཞག་པོ་གཅིག་སོང་གཉིས་སོང་ཕེབས་རྒྱུ་བྱ་བ་མ་རེད། དེ་དེ་འདྲ་ཅིག་དེ་དེ་སྐབས་དེ་ཉི་མ་གཅིག་ཨ་མ་དཔེ་མཐུག་པོ་ན་ཉི་མ་ནང་ལ་ཕ་གི་ནས་རི་ལྡེབས་ལ་དེ་འདྲ་ད་ག་རང་ཚོ་སྔས་བྱུང་དེ་སྔས་མཐོན་པོ་ཅིག་འདུག་ཅིག་ཉལ་བསྡད་རེད་ཟེར། དེ་ཉི་མ་སྐྱོ་འགྲོ་ལ་འགྲོ་ལ་ཅིག་ལ། དེ་ནི་ཨ་མ་དེས་ཨོ་དེར་ད་སླེབས་སོང་ང་ཟེར་ཟེར་སྡེ་དགེ་རིན་པོ་ཆེ་སླེབས་སོང་། སྡེ་དགེ་རིན་པོ་ཆེ་དེ་ནས་ཅིག་ང་ལ་རྫུ་འཕྲུལ་དང་ཅིག་ད་དེ་འདྲ་གི་ཕེབས་མི་འགྲོ། དེ་དངོས་སུ་མཐོང་ཨ་ད་སླེབས་སོང་། ངའི་ཕྲུ་གུ་སྡེ་དགེ་གི་སླེབས་སོང་། ཁྱེད་ཚོ་སླེབས་ཀྱི་མ་རེད་ཟེར། ད་སླེབས་སོང་ང་ཟེར་དེ་ཨ་མ་དཔེ་དགའ་ནས་མིག་ནས་མཆི་མ་ཤོར། ཨོ་དེ་འདྲ་བྱས་རེད་ཟེར། དེ་ནས་སྐར་མ་ཁ་ཤས་ཀྱིས་དེ་ཨ་མ་གྲོངས་སོང་། ཨོ་ད་དེ་ཡིན་དུས་ད་དངོས་གནས་ཀྱི་སྡེ་དགེ་རིན་པོ་ཆེ་ཁོང་རང་བསམ་གྱིས་མི་ཁྱབ་བླ་མ་རྩ་ཆེན་པོ་ཡིན་པ་དེ་འདྲ་ཡིན་པའི་བྱིན་རླབས་དང་། དེ་འདྲ་ཡིན་གྱི་རེད་བ། དེ་དེ་ཡིན་དུས་ད་ཨ་མ་ཁོ་རང་གིས་དེ་ནས་དངོས་སུ་དེ་ནས་སྡེ་དགེ་རིན་པོ་ཆེ་ཕེབས་པ་མཐོང་ནས་དེ་བློ་བདེ་བོ་བྱས་ནས་དེ་ཨ་མ་གྲོངས་སོང་རེད་ཟེར། ཨོ་ད་དེ་འདྲ་བྱུང་། དེ་ཡིན་དུས་གང་ལ་བླ་མ་ཆེན་པོ་ཐམས་ཅད་རང་གི་ཕ་ཡུལ་སྤང་བའི་རྒྱུ་མཚན་དེ་འདྲ་རེད་བ། ཕ་ཡུལ་ལ་བསྡད་རང་གི་དགྲ་གཉེན་ཉེ་རིང་ཐམས་ཅད་ལ་དེ་ནས་ཁོ་ར་པར་ཆགས་སྡང་བསགས་བསྡད་པ་ཆོས་ཡག་པོ་མི་ཡོང་བ་རེད། བླ་མ་ཆེན་པོ་ཐམས་ཅད་དེ་འདྲ་དེ་འདྲ་བྱས་ནས་ང་རང་ཚོ་སྐྱབས་མགོན་སྡེ་དགེ་རིན་པོ་ཆེ་ལ་བསམ་བློ་བཏང་གི་ཡིན་ན་ཡང་ཨོ་ཡ་དེ་ནས་ཁོ་ར་པར་ཕ་ཡུལ་སྤང་ཆགས་སྡང་སྤང་རྒྱུ་དང་རང་གི་ཡུལ་ཐམས་ཅད་སྤང་། མཛའ་བཤེས་ཀྱི་ཁྱིམ་ཐམས་ཅད་སྤངས་ནས་དེ་ནས་ཕེབས་པ་རེད་བ། དེ་དེ་དུས་སྐབས་སྡེ་དགེ་རིན་པོ་ཆེ་ཚོ་མི་ཁྱིམ་ལ་རྩ་མི་ཕེབས་རེད་ཟེར། ང་རང་གྲོང་པ་གྲོང་ནག་ཐམས་ཅད་སྤངས་ནས། མི་ཚེ་གཅིག་ལ་མི་གཅིག་གི་གྲོང་པ་ནང་སྐད་རང་ནི་འདི་གང་། ཨོ་ཡ་དེ་ནི་སྒོ་ལ་སྐད་འདི་བྱེད་མ་བྱུང་། སྐད་གང་ལ་བཀྱག་མ་མྱོང་རེད་ཟེར་གི་འདུག་བ། མགོ་ཡོད་ན་འཛུལ་མ་མྱོང་རེད་ཟེར་གི་འདུག་བ། སྡེ་དགེ་སྐུ་གོང་མ་ཚོ་དེ་འདྲ་བྱུང་བ། དེ་ཚོ་ཐམས་ཅད་འདི་བྱང་ཆུབ་སེམས་དཔའ་རྒྱལ་སྲས་ལག་ལེན་དང་གཅིག་པ་གཅིག་རྐྱང་འདུག་བ། ཨོ་ཡ་བསྙེན་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཅིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པའི། མཛའ་བཤེས་ཁྱིམ་དང་ཁྱིམ་བདག་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན། དེ་ཡིན་དུས་སྡེ་དགེ་རིན་པོ་ཆེ་མ་གི་བཞུགས་དུས་ཁོང་རང་གི་སྡེ་དགེ་ཟེར་མཁན་དེ་ད་ལྟ་ང་རང་ཚོ་གི་ནི་དམ་པ་ཟེར་རེད། ཨོ་ཡ་དམ་པ་ཟེར་མཁན་དེ་དཔེ་ཁོ་རང་མི་ཚང་ཆེན་པོ་ཕྱུག་པོ་ཅིག་རེད། དེ་ཡིན་དུས་གང་ཁོ་རང་ཡང་སྐུ་མདུན་ཆེན་པོ་དཔེ་མ་གི་དེ་ནི་དཔེ་སྐྱིད་པོ་གང་མ་ཚད་ཡོད་རེད་དེ། དེ་ནས་དེ་ཚོ་ཐམས་ཅད་གཡུག་རང་གི་བརྩེ་བའི་གི་མ་ཟེར་མཁན་དེ་རྩ་ཆེ་ཤོས་རེད་ད། མ་ལས་རྩ་ཆེ་བ་རྩ་ནང་མ་རེད། དེ་ཚོ་ཐམས་ཅད་གཡུག་ཨོ་དེ་ཆོས་སྒྲུབ་པ། ད་ང་རང་ཚོ་རྣམས་ཀྱིས་དེ་ནང་བཞིན་བྱེད་མ་ཐུབ་ན་ཡང་། ཨོ་ཡ་དེ་ནི་ཅུང་མ་ཅིག་རང་གི་ཕ་ཡུལ་དང་རང་གི་ས་ཆ་དང་རང་གི་སྦྱིན་བདག་ཚོ་ལ་ཞེན་པ་སྤང་དགོས་འདུག་ཨ།